དེ་ནས་རྣམ་པ་ཚོ་ལ་ཞུ་ཡས་ཅིག་ག་རེ་འདུག་ཟེར་ན། ད་ངས་ཀྱི་ཡང་ད་སྤྱིར་བཏང་དེ་རྐང་པ་དང་ཅིག་པུས་མོ་ན་ཚ་དང་ཅིག་སྐེད་པ་དང་འདི་བྱེད་ཡོད་རེད་བ། སྟོད་ན་ཚ་བྱུང་ན་འདི་ཤུགས་ཆེ་དང་ད་ཕ་གི་ཀ་ལ་རང་ལ་ཕན་གྱི་ཡོད། ད་ཀ་ལ་རང་ལ་རྒྱལ་བ་རིན་པོ་ཆེ་ཁོང་རབ་གནས་གནང་ས་དེ་འོ་འདི་ཀ་ལ་དེ་ལ་ཕན་པོ་ཡོད་ཞུ་གི་རེད། ད་ཝ་ཤི་ཟེར་མཁན་དེ་ཆུ་དྭངས་ཤོས་དེ་ཝ་ཤི་རེད། སྔོན་མ་ང་ཚོ་དང་པོ་སྐྱེས་དུས་ཙམ་པ་ཝ་ཤི་དེ་རེད། ཀ་ལ་དེ་རྗེས་ལ་རེད། ཝ་ཤི་དེ་དང་ཝ་ཤི་དེ་ག་རེ་ཕན་གྱི་ཡོད་ཟེར་ན། སྤྱིར་བཏང་པགས་ནད་ན་ཚ་བྱུང་ར། པགས་པ་ན་བ། པགས་པ་ཁྲ་ར་བ་དོན་དག་ཁ་ཤས་པགས་ནད་ན་ཚ་དེ་ཤུགས་ཆེ་བྱུང་ར་བ། འདི་ཕ་གི་ལ་ཝ་ཤི་དེ་དཔེ་ཕན་གྱི་འདུག་བ། གང་ཅི་ཆུ་ཚ་ལོས་འདུག་པས་ན་སྤྱིར་བཏང་ད་ཀ་ལ་དེ་ཕ་གི་ཆུ་དེ་ཚ་ཡོད་རེད། ཝ་ཤི་དེ། ཝ་ཤི་དེ་ཐོག་ཁ་ལ་ཡོད་རེད། ང་ཚོ་གི་ཡང་ད་བོད་པའི་ཀེམ་བསྡད་ས་ཕ་ཕྱོགས་ཕྱོགས་ཟམ་པ་ཕ་ཕྱོགས་བསྡད་མཁན་བོད་པ་ཀེམ་བསྡད་ཡོད་རེད། འོ་འདི་སྒང་ལ་ཡར་ཐེབས་པ་རེད། འོ་དེ་ལ་དཔེ་མ་སྲིད་ཆུ་དེ་འདི་ཚ་ཡོད་རེད། ཡིན་ནའི་འདི་ཆུ་དེ་ཤུགས་ཆེན་པགས་ནད་ལ་ཕན་གྱི་འདུག་ཨ། ད་ང་ཚོ་མ་གིའི་རྒྱལ་བ་རིན་པོ་ཆེ་ཁོང་གིས་ལ་དེ་རབ་གནས་གནང་བཞག་པ་དང་ཀ་ལ་ཟེར་མཁན་དེ་ལ་ཨ་ནི་དེ་ང་ཚོ་ཕོ་བ་དང་ཨ་ནི་དེ་སྟོད་ནད་པ་དང་ཨ་ནི་སྤྱིར་བཏང་རྨ་འདྲ་བོ་དེ་འདྲ་ཡོད་ན་ཕན་གྱི་འདུག་ཨ། འོ་འདི་ཕ་གི་མ་གིའི་ད་ལྟ་ང་ཚོ་ཀ་ལ་དེ་ལ་ཕན་གྱི་ཡོད་རེད་ཞུ། སྤྱིར་བཏང་ད་ག་རེ་ཡིན་ནའི་ཆུ་ཚན་ཟེར་མཁན་དེ་རང་བྱུང་བྱུང་བཞག་ཡོད་དེ་ལ་ནུས་པ་ད་ཚང་མ་ལ་ཡོད་པ་རེད་བ། དམིགས་བསལ་ཆུ་ཚན་ག་འདྲ་ཅིག་ཡིན་ན་ཁོ་ལ་ནུས་པ་ཡོད་རེད། ཤུགས་ཡོད་རེད། དེ་དེ་པུ་ར་དེ་ག་རང་བྱུང་བྱུང་རྒྱུ་རང་བྱུང་བྱུང་ཡོད་དེ་ཁོ་ལ་ནུས་པ་ཡོད་པ་རེད་བ། ད་དེ་ཀ་ལ་དེ་ལ་དམིགས་བསལ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ཁོང་གིས་འདུག་སེ་རབ་གནས་གནང་བཞག་རེད་ཟེར་ནས་དེ་མི་ཚང་མ་དེ་འཚང་ཁ་ར་རྒྱབ་བྱས་འདུག་ཟེར་ནས་དེ་བྱེད་དགོས་རེད་བ། ཨོ་ད་རྒྱལ་གནང་དགོས་རེད་བ། དེ་གི་ད་ཁོང་གི་བྱིན་རླབས་ཡོད་རེད་བསམ་ཚང་མ་དེ་བྱེད་དགོས་རེད། ཡིན་རྒྱུ་ད་སྤྱིར་བཏང་ད་ཝ་ཤི་དེ་དཔེ་མ་སྲིད་རྩ་ཆེན་པོ་རེད་ཆུ་དེ། ཨོ་དེ་འདྲ་རེད། ངས་ད་ལྟ་འདི་ཐོག་ལ་ངས་འགྲེལ་བཤད་རྣམ་པ་ཚོ་རྒྱབ་གནང་ཡོད། ཨོ་འདུག་སེ་གནང་དེ་རེད་བ། ཨ་ནི་ཡིན་ནའི་དངུལ་དེ་གཟབ་གཟབ་གནང་རོགས་བྱེད་ཟེར་ལ་པེ་ཤ་སྤྲད་ལ། གོང་ལབ་པ་དང་ལམ་སང་མ་སྤྲད་པ་བྱས། ཨ་ནི་ཏག་ཏག་བྱེད་ཤེས་ན་ཡག་པོ་རེད་ཞུ།